ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་གཏོང་བའི་སྟེང་ནས། ཨ་ནི་ཐེངས་འདིའི་ཚོགས་གཙོ་བྱང་རྩེ་མཁན་རིན་པོ་ཆེ་གིས་གཙོས་པའི་མཁན་ལས་ཟུར་དང་མཁན་རྒན་བྱིས་རྣམ་པ། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་འདིའི་ཚོགས་ཞུགས་ལ་ཡོད་པའི་སློབ་གཉེར་བ་ཚང་མར་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་ངས་རྩོམ་ཤོག་འདི་སྙིང་བསྡུས་ཅིག་མར་ཞུ་ཡ་གི་དེ་ལྟ་ཞིབ་བྱེད་ཀྱི་ཡིན། ངའི་རྩོམ་ཤོག་དེའི་བརྗོད་གཞི་དེ་ག་འདྲ་ཅིག་རེད་པས་ཟེར་ན། ད་དོན་ཚན་འདྲ་པོ་ཅིག་མ་སོང་ན་དོན་ཚན་ཆེན་པོ་ཅིག་ཁ་ཤས་ཤིག་གི་ཐོག་ནས་མར་དབྱེ་བ་ཕྱེ་ཡོད། ད་དོན་ཚན་དང་པོ་དེ་ག་རེ་ཆགས་འདུག་ཟེར་ན། བྱེ་བྲག་སྨྲ་བའི་མིང་ཟེར་ཡ་དེ་བཀའ་གཏེར་ལས་ག་འདྲ་བྱུང་གི་རེད་ཟེར་ཡ་དེ་དང་པོ་དེ་བཤད། དེ་སྔོན་འགྲོ་གི་བཟོ་འདྲ་པོ་བྱས། ད་ག་ནང་བཞིན་བྱེ་བྲག་སྨྲ་བའི་གི་གྲུབ་མཐའ་ཁོ་རང་གི་གྲུབ་མཐའ་སྤྱིའི་རྣམ་གཞག་བྱས་པ་རེད་པ། དེ་བྱས། གྲུབ་མཐའི་སྒྲ་བཤད་དེ་བྱས། ཨ་ནི་དེ་ནས་བྱེ་བྲག་སྨྲ་བའི་གྲུབ་མཐའི་གི་ད་སྡེ་པ་སོ་སོ་བྱོན་ཚུལ། ད་ད་ལྟ་སྐབས་བབ་ཀྱི་ང་རང་གི་བརྗོད་བྱ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱེ་བྲག་སྨྲ་བ་ཁོ་རང་གི་ཐུན་མོང་མ་ཡིན་པའི་བཞེད་པ་དེ་རེད། ད་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་བཞེད་པ་ཟེར་ནས་སྐད་ཆ་དེ་བཤད་ཡོང་དུས་ཙང་ནས། དེ་ལ་བབ་སྟེ་བགོ་བཤའ་འདྲ་པོ་ཅིག་མ་སོང་ན་གསུམ་བཏང་ཡོད། གསུམ་ག་འདྲས་བཏང་ཡོད་ཟེར་དུས་ཙང་ནས། བྱེ་བྲག་སྨྲ་བའི་གཞིའི་རྣམ་གཞག་ཐུན་མོང་མ་ཡིན་པ། བྱེ་བྲག་སྨྲ་བའི་ལུང་གི་རྣམ་གཞག་ཐུན་མོང་མ་ཡིན་པ། བྱེ་བྲག་སྨྲ་བའི་འབྲས་བུའི་རྣམ་གཞག་ཐུན་མོང་མ་ཡིན་པ། ད་བྱེ་བྲག་སྨྲ་བའི་གཞིའི་རྣམ་གཞག་ཐུན་མོང་མ་ཡིན་པ་དེ་བཤད་ཡོང་དུས་ཙང་ནས། སྤྱིར་བཏང་གི་གཞི་ལ་ཕར་གཟུགས་ཤེས་པ་ལྡན་མིན་འདུ་བྱེད་ཀྱི་དབྱེ་བ་གསུམ་ཕྱེ་ནས། སྤྱིར་བཏང་གི་བྱེ་བྲག་སྨྲ་བ་ཁོ་རང་གི་ཐུན་མོང་མ་ཡིན་པའི་གི་འདོད་ཚུལ་དེ་ལ། དཔེ་ག་རེ་ཟེར་དགོས་རེད། ཞིབ་ཚགས་པོ་བྱས་ནས་ང་ཚོ་བསམ་བློ་བཏང་པ་ཡིན་ན་དཔེ་བརྒྱ་ཕྲག་སྟོང་ཕྲག་ཕལ་ཆེར་ཡོད་ཆོག་གི་རེད། བརྒྱ་ཆ་བརྒྱ་ཡོད་རེད། ཡིན་ན་ཡང་ད་ང་རང་གིས་ད་ལྟ་དེ་དྲན་བསྡད་པ་འདྲ་པོ་དེ། ཨ་ནི་གཟུགས་ཅན་གྱི་ཐོག་ལ་ཐུན་མོང་མ་ཡིན་པ་དེ་ལ། གཟུགས་ཅན་དང་འབྲེལ་བ་ཡོད་པའི་ཐུན་མོང་མ་ཡིན་པ་དེ་ལ་20བྱས་རེད་པ། ཨ་ནི་ད་ག་ནང་བཞིན་བྱས་ནས་ཤེས་པ་དང་འབྲེལ་བ་ཡོད་པའི་ཐུན་མོང་མ་ཡིན་པ་དེ་ལ་28། ལྡན་མིན་འདུ་བྱེད་དང་འབྲེལ་བ་ཡོད་པའི་ཐུན་མོང་མ་ཡིན་པ་དེ་ལ་15། དེ་འདྲ་བྱས་ཏེ་བཞི་ལ་དེ་འདྲ་ཕྱེ། ད་ལུང་ལ་དབྱེ་བ་ཕྱེ་འོང་དུས་ཙང་ནས། ལུང་གི་རྣམ་གཞག་དེ་ལ་ད་བྱེ་བྲག་སྨྲ་བ་ཁོ་རང་གི་འདོད་ཚུལ་ཐུན་མོང་མ་ཡིན་པ་དེ་ལ་60ཐམ་པ་བྱས་རེད་པ། འབྲས་བུའི་རྣམ་གཞག་དེ་ལ་ད་ཐུན་མོང་མ་ཡིན་པ་བྱས་ནས་30ཐམ་པ། ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་བྱེ་བྲག་སྨྲ་བའི་འདོད་ཚུལ་ཐུན་མོང་མ་ཡིན་པ་དེ་བསྡོམས་བཞག་པ་ཡིན་ན། ཕལ་ཆེར་ད་153། 150ཙམ་ཆགས་ཀྱི་འདུག་གསུང་གི་འདུག་དེའི་དང་པོ་ཞུ་ཡ་གཅིག་བྱས། ད་དེའི་ཐུན་མོང་མ་ཡིན་པ་དེ་ཕལ་མོ་ཆེ་ཕལ་ཆེ་བ་དེ། བྱེ་བྲག་སྨྲ་བ་ཁོ་རང་གི་གྲུབ་མཐའ་སྤྱི་པའི་གི་བཤད་པ་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། གྲུབ་མཐའ་གོང་མའི་མི་བཤད་པ། མི་བཤད་པ་དང་། དེའི་ནང་ནས་ད་འདོད་ཚུལ་འགའ་ཤས། གང་ལྟར་ཀྱང་། གྲུབ་མཐའ་གོང་མ་གསུམ་པོ་དང་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཡོད་བསྡད་པ་རྐྱང་རྐྱང་འདི་ནང་ད་དྲངས་པའི་སྐད་ཆ་ཡིན། དེ་དང་པོ་ཞུ་ཡ་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། ད་ཞུ་ཡ་གཉིས་པ་དེ་ལ། ཨ་ནི་ང་རང་ཚོ་བྱེ་བྲག་སྨྲ་བའི་གི་གྲུབ་མཐའི་གི་སྒྲ་བཤད་སྐད་ཆ་བཤད་ཡོང་དུས་ཙང་ནས། སྒྲ་བཤད་བྱེད་སྟངས་དེ་ལ། ད་དང་པོ་ངེད་ལ་བཀའ་གཏེར་ལས་བྱུང་ཚུལ་དེ་ང་ཚོ་ཞུ་མི་དགོས་པ་བྱས་རེད་པ། སྒྲ་བཤད་སྐད་ཆ་བཤད་ཡོང་དུས་སྐབས་ལ་སྒྲ་བཤད་གསུང་སྟངས་དེ་ལ་མི་འདྲ་བ་གཉིས་ཡོང་གི་འདུག་གཅིག་དེ་ག་རེ་རེད་ཟེར་ན། བྱེ་བྲག་སྨྲ་བ་ཟེར་དུས་ཙང་ནས། ཨ་ནི་བྱེ་བྲག་སྐྱེས་ཚོགས་ཆེན་པོ་གི་བྱེ་བྲག་སྐྱེས་ཚོགས་ཆེན་པོ་གི་རྗེས་སུ་འགྲོ་ནས་ད། གྲུབ་མཐའ་སྨྲ་བའི་གང་ཟག་ཡིན་པའི་ཆ་ནས། བྱེ་བྲག་སྨྲ་བ་ཟེར་ཡས་ཀྱི་ཐ་སྙད་བཏགས་སྟངས་གཅིག་དང་། ཨ་ནི་ཁོ་ཡང་བྱེ་བྲག་སྨྲ་བ་ཟེར་དུས་ཙང་ནས་བྱེ་བྲག་ཟེར་ཡས་དེ་ཁྱད་པར་ལ་བཀོད་ནས། ཨ་ནི་དེ་སྲིད་ཀྱི་ཆོས་ཡོངས་སུ་རྫོགས་པ་དེ་ག་རེ་ཟེར་དགོས་རེད། རྫས་གྲུབ་ཀྱི་ཁྱད་པར་ལ་སྨྲ་བའི་ཆ་ནས། རྫས་སུ་གྲུབ་པའི་བྱེ་བྲག་གམ། རྫས་གྲུབ་ཀྱི་ཁྱད་པར་གམ། རྫས་གྲུབ་ཏུ་སྨྲ་བ་ཡིན་པའི་ཆ་ནས་ཁོ་ལ། ཨ་ནི་བྱེ་བྲག་སྨྲ་བ་ཟེར་ཡ་དེ་འདྲའི་གི་ད་སྒྲ་བཤད་བྱེད་སྟངས་མ་འདྲ་བ་ཅིག་གཉིས་འདུག་ད་ད་རེས་འདིའི་ཁ་ཐུག་དེ་ལ་ཞུ་དགོས་ཡག་གི་གནད་འགག་ཆེན་པོ་གཅིག་ག་རེ་འདུག་ཟེར་ན། ད་ལྟ་རྒན་དང་ང་གཉིས་ཀ། ངའི་རོགས་པ་རྒན་དང་ང་གཉིས་ཀ་ལ། འདི་གི་ད་ལྟ་བརྗོད་གཞི་དེ་ཡང་དང་པོ་སྤྲད་དུས་ཙང་ནས། ཁུངས་བཅོལ་ས་འདྲ་པོ་དེ། ཨ་ནི་ག་རེ་ཟེར་དགོས་རེད། མངོན་པ་སྡེ་བདུན་དང་། ཨ་ནི་བྱེ་བྲག་སྐྱེས་ཚོགས་ཆེན་པོ་དང་མཛོད་རྩ་འགྲེལ་ལ་དེ་འདྲའི་ཁུངས་གཏུགས་ཐུབ་ན་ཡག་པོ་འདུག་ཟེར་ནས་དེ་འདྲའི་བཀའ་གནང་བ་རེད། ཡིན་ན་ཡང་། ང་རང་ཚོ་བོད་ལ་འགྱུར་བཞག་འཇོག་གི་བསྟན་བཅོས་ཀྱི་ནང་ལ། ཨ་ནི་ག་རེ་ཟེར་དགོས་རེད། མངོན་པ་སྡེ་བདུན་གྱི་ནང་ལ་བོད་ལ་འགྱུར་བཞག་འཇོག་བོད་ལ་ཐད་ཀར་ཚུར་འགྱུར་བཞག་འཇོག་དེའི་ནང་ལ། རྒྱུ་བརྟག་པ་བྱས། ལས་བརྟག་པ་བྱས། འཇིག་རྟེན་བརྟག་པ་གསུམ་མ་གཏོགས། མངོན་པ་སྡེ་བདུན་གྱི་གཞུང་གང་ཡང་ད་སྔ་འགྱུར་མེད་པ་རེད། བྱེ་བྲག་སྐྱེས་ཚོགས་ཆེན་པོ་ནི་རྩ་བ་ཉིད་ནས་སྔོན་མ་འགྱུར་མེད་པ་རེད། ད་མངོན་པ་སྡེ་བདུན་གྱི་ནང་ནས་ག་རེ་ཟེར་དགོས་རེད། བསྟན་བཅོས་ཡེ་ཤེས་ལ་འཇུག་པ་དེ། ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། སཾ་སྐྲྀཏ་སྐད་ཀྱི་ཐོག་ནས་རྒྱ་ནག་ལ་འགྱུར་ནས། རྒྱ་ནག་ལ་འགྱུར་ཡོད་པ་དང་། ད་ག་ནང་བཞིན་བྱས་ནས་བྱེ་བྲག་སྐྱེས་ཚོགས་ཆེན་པོ་ལྟ་བུ་དེ་ཡང་རྒྱ་ནག་ལ་འགྱུར་བྱས། རྒྱ་ནག་ལ་འགྱུར་བའི་རྗེས་ལ་ད་བོད་ཀྱི་སྔོན་མ་གི་མཁས་པ་སྔ་མ་ལོ་ཙཱ་བ་དེ་དག་གི་འགྱུར་ལ་མེད་པ་ཡིན་ཙང་ནས། ཨ་ནི་བཤད་སྲོལ་གཅིག་ལ་བྱས་ན་ད་ལྟ་བློ་གསལ་གླིང་རྒན་མདོ་སྨད་རྟོགས་པའི་རིན་པོ་ཆེ། ཨ་ནི་ད་ཁོ་ག་རེ་ཟེར་དགོས་རེད། སྔ་ཕྱི་སྔ་གི་གང་ལ། ཨ་ནི་དུས་ཚོད་ཅིག་དུས་ཚོད་ད་ག་རེ་ཟེར་དགོས་རེད། ཅིག་འགྱུར་ལྡོག་ཅིག་གི་ཁྲོད་ནས་རྒྱ་ནག་ལ་མར་ཕེབས་ནས། ད་རྒྱ་ནག་ལ་མཛད་པ་འཕྲིན་ལས་མང་པོ་བྱེད་ཡ་གི་དེ་འདྲའི་གི་ལོ་རྒྱུས་ཡོད་རེད་བ། དེ་དུས་ད་ལྟ་རྒྱ་ནག་ལ་ཡོད་མཁན་གི་ད་ལྟ་ང་ཚོ་ལོ་ཙཱ་བ་སྐད་གྲགས་ཆེན་པོ། ཨ་ནི་རྒྱ་སྐད་ཀྱི་ཐོག་ལ་法宗ཟེར་ཡ་དེ་ལོ་ཙཱ་བ་ཆེན་པོ་དེ་ལ་དེ་ཨ་ནི་རྒན་རྟོགས་པའི་རིན་པོ།